དྲི་བ་གཉིས་པ་དེ་ད་བསྐལ་བཟང་སངས་རྒྱས་སྟོང་རྩ་གཉིས་འདི་དེ་ལྟས་ངན་ཐམས་ཅད་ལ་དེ་ནི་འཁོར་བར་འགྱེད་དོ་སྲས་བཏུལ་དགོས་སོ་ཤཱཀྱ་ཐུབ་པ་བཞི་བྱོན་ཚར་བ་ཅན་གྱི་རེད། དེ་ད་མ་འོངས་པ་ནས་བྱམས་པ་ནས་བཟུང་མོས་པའི་དཔལ་སངས་རྒྱས་996ད་བྱོན་རྒྱུ་ཡོད་པ་དེ་སོགས་ཐམས་ཅད་ལྷོ་རྒྱ་འཛམ་བུ་གླིང་འདིའི་སྟེང་དུ་བྱོན་གི་རེད་དོ། ག་དུས་བྱོན་གི་རེད་ཟེར་བ་འོ་དེ་སོགས་ཐམས་ཅད་ལ་སྤྱིར་བཏང་གི་ད་དེ་འདི་སོགས་ཐམས་ཅད་བསྐལ་པ་ཆགས་པའི་བསྐལ་པ། ཡ་ཁ་ཆགས་པ་ཞེས་པ་ལ་ཆགས་པའི་བསྐལ་པ་ཟེར་ནས་ཡང་དུས་ཡུན་ག་ཚོད་འགོར་གི་རེད། བསྐལ་པ་གཅིག་གི་བར་དུ་ལ་ཡ་དབང་ཆེན་གསེར་གྱི་ས་གཞི་ནས་བཟུང་སྟེ་རླུང་གི་རྡོ་རྗེ་རྒྱ་རོང་ནས་དེ་ནས་ཡ་འབྱུང་བ་བཞི་པོ་རིམ་པ་བཞིན་དུ་འདུས་ནས་དེ་ས་བསྐལ་པ་ཡ་ཆགས་པའི་བསྐལ་པ་ཟེར་བའི་བསྐལ་ཆུང་གཅིག་གི་དུས་ཡུན་འགོར་གི་ཡོད་པ། ཆགས་ཚར་བའི་སྐབས་སུ་ད་གནས་པའི་བསྐལ་པ་ཟེར་ཏེ་གནས་པའི་གི་དུས་ཚོད་དེ་ལ་དེ་དུས་ཡུན་ག་ཚོད་བསྐལ་པ་ག་ཚོད་གནས་ཀྱི་རེད་ཟེར་བའི་གི་དུས་ཡུན་གྱི་བསྐལ་པ། ཆགས་གནས། དེ་འཇིག་འགོ་གཙོ་བོ་འདི་ད་ཆགས་གནས་པའི་གི་དུས་ཚོད་དེ་རྫོགས་ཚར་ད་མར་འཇིག་འགྲོ་བའི་སྐབས་སུ་དེ་ནས་འཇིག་པའི་བསྐལ་པ་འགོ་གཙོ་བོ་འདི་གང་ལ་ད་བསྐལ་པ་མེ་གདུང་ཆུ་གདུང་ལ་སོགས་པ་ཐམས་ཅད་ཀྱི་འཇིག་འགྲོ་དེ་དེ་དཔལ་སྤྲུལ་ཚང་གི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་སོགས་ལ་གསུངས་པ་ནང་བཞིན་ཅན་གྱི་རེད། འོ་ད་ཅི་ཡ་གི་གར་ཟེར་དགོས་རེད། དང་པོ་མེ་གི་མེ་གདུང་གི་དེ་ནས་གི་བསམ་གཏན་དང་པོ་མན་ཆད་དམྱལ་བའི་རྣམ་སྨིན་དམྱལ་ཁམས་18ཡན་ཆད་ནས་བཟུང་ཚང་མ་དེ་ནས་གི་བསྲེག་འགྲོ་གི་ཐལ་ཕུང་ཅན་ཞིག་བསྲེག་འགྲོ་གི་རེད་ཟེར་འདྲ་བོ། དེའི་སྟེང་དུ་ལ་དེ་ནས་ཆར་གྱི་བར་འགྲོ་དུས་ཆུ་རྐྱང་རྐྱང་གི་གཅིག་བྱང་འགྲོ་དུས་གང་ལ་བསམ་གཏན་གཉིས་པ་མན་ཆད་ཚང་མ་བྱང་འགྲོ་གི་རེད་ཟེར། དེའི་རྗེས་སུ་དེ་ནས་རླུང་གི་གཅིག་སྤོ་འགྲོ་དུས་བསམ་གཏན་གསུམ་པ་མན་ཆད་དུ་དམྱལ་བའི་གདུང་ཡན་ཆད་ཚང་མ་རྩ་མེད་ཞིག་དེ་ཐལ་ལ་སྤོ་འགྲོ་རེད་ཟེར་འདྲ་བོ། ད་དེ་སོགས་ཐམས་ཅད་འདྲ་བོ་དེ་ད་འཇིག་པའི་བསྐལ་པ་ཟེར། དེ་ནི་འཇིག་དེ་རྩ་མེད་རེད། རེས་འགོ་བཙུགས་པ་ནས་བཟུང་སྟེ་རེས་ཚར་བའི་གི་བར་དུ་ལ་ཡང་དེ་བསྐལ་ཆུང་གཅིག་གི་དུས་ཡུན་དེ་འདྲའི་འགོར་རྒྱུ། འོ་དེ་ཕར་སྟོང་ཚར་མེད་པ་རེད་ཚར་དེ་ད་སྟོང་པའི་བསྐལ་པ་ཟེར་ནས་ཅི་ཡང་མེད་པ་ནམ་མཁའ་སྟོང་པ་ལྟ་བུ་ཅན་གྱི་རེད་ནས་དེ་ནམ་མཁའ་སྟོང་པ་སྟོང་གཅིག་པོ་གཅིག་མ་དེ་ཅི་ཡང་མེད་པ་ཅན་གྱི་གི་ཕྱི་སྣོད་ཀྱི་འཇིག་རྟེན་མེད། ནང་བཅུད་ཀྱི་སེམས་ཅན་མེད། ཕར་སྟོང་པའི་བསྐལ་པ་ཟེར་ནས་འོ་དེ་སྟོང་བསྐལ་ཟེར་རྒྱུ་ཅན་གྱི་དེ་ནི་སྟོང་པ་རྐྱང་རྐྱང་ཡིན་བསྡད་པ་ཅིག་དང་ཡང་བསྐལ་ཆུང་གཅིག་གི་དུས་ཚོད་ལ་དེ་འདྲ་གནས་ཀྱི་རེད་ཟེར་ནས་ད་དེ་སོགས་ཐམས་ཅད་གསུངས་བཞག་རྒྱུ་ཅན་དེ་སངས་རྒྱས་ཀྱི་མདོ་གི་ནང་ལས་གསུང་དགོས་རེད། སངས་རྒྱས་གཞན་དག་ཐམས་ཅད་ཀྱི་རྒྱུད་སྡེ་ཐམས་ཅད་ནང་ལས་དེ་མང་པོ་བྱུང་གི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་གཅིག་གིས་གསུངས་གཏོང་དགོས་པ་ཡིན་ན་ཡང་། ད་མདོ་ཡི་སྐབས་སུ་དཔེར་ན། ཐེག་པ་དམན་པའི་གི་སྐབས་ཀྱི་མངོན་པའི་སྡེ་སྣོད་ནང་ལ་གསུང་གི་ཡོད་རེད། འདུལ་བའི་སྡེ་སྣོད་ནང་ལ་གསུང་གི་ཡོད་རེད། ཐེག་པ་ཆེན་པོའི་སྐབས་ནས་ཡང་གསུང་གི་ཡོད་རེད། འོ་དེ་ནང་གི་གསང་སྔགས་རྡོ་རྗེ་ཐེག་པའི་གི་རྩ་རྒྱུད་དུས་ཀྱི་འཁོར་ལོའི་གི་སྐབས་དུས་འཁོར་སྐབས་ལ་སོགས་པ་དེ་ཚོ་ཐམས་ཅད་ནས་གསུང་གི་ཡོད་རེད། འོ་སངས་རྒྱས་གཞན་དག་ཐམས་ཅད་ཀྱི་ཡོད་དེ་རྒྱུད་སྡེ་གཞན་དག་འདྲ་མི་འདྲ་ནང་དེ་ཚོ་ཐམས་ཅད་གསུང་གི་ཡོད་དུས་ཙང་ནས། དེ་ཁ་ཤས་ཉན་ཐོས་དེ་ཚོ་ཐམས་ཅད་ཀྱིས་ནི་ད་ཅི་སངས་རྒྱས་བསྐལ་བཟང་སངས་རྒྱས་སྟོང་རྩ་གཉིས་རྩ་ནས་ཁོ་རང་ཁས་ལེན་གི་མ་རེད་གོ། བྱམས་པ་མགོན་པོ་ཟེར་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གི་དེ་དགྲ་བཅོམ་པ་ཅན་གྱི། སོ་སོ་སྐྱེ་བོ་ཐ་མལ་པ་ཅིག་ང་དང་ཁོ་ལྟ་བུ་ཅན་གྱི། དེ་ནས་ཅི་དང་པོ་ཆུང་ས་རྒྱབ་སྡུག་བསྔལ་མང་པོ་མིག་གིས་མཐོང་འོང་དུས་དེ་ཁོ་རང་རབ་ཏུ་བྱུང་། དེ་ནས་ཅི་སྡིག་པ་སྦྱོང་ལོ་དྲུག་ལ་དཀའ་བ་སྤྱོད་ནས་ཡ་རེ་དགྲ་བཅོམ་པ་ཐོབ། འཁོར་བ་སྤངས་སོང་དེ་འདྲའི་གི་མི་ཅིག་སོ་སོ་སྐྱེ་བོ་ནས་བཟུང་སྟེ་དགྲ་བཅོམ་པའི་བར་དུ་བོད་སོང་གི་མི་ཅིག་བྱུང་བ་རེད་ཟེར་རྒྱུ་ཅིག་དེ་གཅིག་པུ་ཅིག་རེད་མ་གཏོགས་ཅིག་པའི་འདས་པའི་སངས་རྒྱས་འཁོར་བ་འཇིག་ག་དུས་བྱུང་རེད། གསེར་ཐུབ་ག་དུས་བྱུང་རེད། འོད་སྲུང་ག་དུས་བྱུང་རེད་ཟེར་རྒྱུ་འདྲ་བོ་དང་ཨ་རེད། མ་འོངས་པའི་སངས་རྒྱས་རྒྱལ་སྲས་བྱམས་པ་མགོན་པོ་ད་ལྟ་33ལྷ་ཡི་གནས་ལ་བྱོན་ཆོག་ཆོག་བྱས་ནས་སྒུག་ནས་བཞུགས་བསྡད་ཡོད་རེད་ཟེར་ཡ་འདྲ་བོ་དང་སངས་རྒྱས་མེད་པའི་བར་བསྐལ་བཟང་སངས་རྒྱས་ཟེར་རྩ་ནས་ཁས་ལེན་གི་མ་རེད། དེ་ནི་ཁོང་ཚོ་གིས། སངས་རྒྱས་ཁོ་རང་ཁས་མི་ལེན་པ་སངས་རྒྱས་དེ་ཟེར་གི་དེ་རང་རྒྱུད་པ་གི་གང་ཟག་དགྲ་བཅོམ་པ་ཅིག་གི་མིང་རེད་མ་གཏོགས་ཅིག་པའི་གི་དེ་ལ་ཁྱད་པར་འཕགས་པའི་གང་ཟག་རྩ་ནས་སྲིད་གི་མ་རེད། ཐེག་པ་ཆེན་པོ་ཟེར་གི་ཐེག་ཆེན་དེ་སངས་རྒྱས་ཀྱི་དགོངས་པ་རྩ་ནས་མ་རེད། ས་བཅུ་མེད། སངས་རྒྱས་རང་རྒྱུད་པ་ཡིན། ཐེག་པ་ཆེན་པོ་མེད། ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་ཆོས་མ་ཡིན། འབྲས་བུ་སངས་རྒྱས་སྐུ་གསུམ་ཟེར་བའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བ་དེ་རྫུན་རེད་ཟེར་ནས་རྩ་ནས་ཁས་ལེན་གྱི་ཡོད་མ་རེད། ཉན་ཐོས་ཁོ་རང་ཚོ་གིས་རེད། དེ་མི་ལེན་ཡོང་དུས་དེ་ནི་ཉན་ཐོས་ཁོ་རང་ཚོ་གི་འདུལ་བ་དང་མངོན་པའི་སྐབས་སུ་ཡང་བཤད་སྟངས་ཅིག་ཁ་ཁ་རེད། ད་དེ་སོགས་ཐམས་ཅད་ཁྱད་པར་དུ་འཕགས་པ་དབྱིག་གཉེན་གྱིས་མངོན་པ་མཛོད་ཀྱི་སྐབས་སུ་བཤད་དགོས་པ་དེ་སོགས་ཐམས་ཅད་དེ་རིང་ཁ་སང་ཚན་རིག་པ་ལྟ་བུ་ཅན་གྱིས་བཤད་འོང་ན། ད་དེ་སོགས་དྲང་བདེན་ནི་དྲང་བདེན་ཟེར་ནས་ད་ཅི་དད་པ་ཅན་གྱི་དྲང་བདེན་ཟེར་རེད། དད་པ་མེད་པའི་གང་ཟག་རྫུན་རྫུན་རེད། རྫུན་ནག་རེད་མ་གཏོགས་ཅི། དཔང་རྟགས་སྣེ་གཅིག་མེད་པའི་ཀུ་རེ་ཀྱི་དྲིན་རེ་ཐམས་ཅད་བྲིས་ཆ་ཆོག་མེད་རྒྱུ་བལྟས་ན་རིག་རྒྱུ་མེད་པའི་ཉན་ན་གོ་རྒྱུ་མེད་པ། དེ་ཁ་རུ་རྫུན་རེད་ཟེར་ནས་ཡང་ཁས་ལེན་གྱི་ཡོད་མ་རེད། དེ་ནི་དེ་སོགས་ཐམས་ཅད་འདྲ་ཨེ་རེད། ཡང་བཤད་སྟངས་ཁ་ཁ་སྐད་རིགས་དེ་རེད། ཉན་ཐོས་ཉན་ཐོས་ཀྱི་བཤད་སྟངས་ཀྱི། འོ་ཐེག་པ་ཆེན་པོའི་གི་མདོ་དང་རྒྱུད་སྡེ་ཐམས་ཅད་ལ་ཡང་བཤད་ལུགས་ཁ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 ་འདྲ་གྱི་རེད་དེ་ཡོད་རེད། མི་འདྲ་བ་མི་འདྲ་བ་རེད། དེ་དག་ཐམས་ཅད་ཚང་མ་ཐམས་ཅད་ཀྱི་ད་དྲང་བདེན་དྲང་བདེན་དུ་བཤད་ནས་བཤད། ངེས་བདེན་ངེས་བདེན་གྱི་དགོངས་པ་གཅིག་ཏུ་དྲིལ་ནས་བཤད། འདས་པའི་བོད་ཀྱི་བླ་མ་ཐམས་ཅད་ཀྱི་ས་དགེ་བཀའ་རྙིང་བོན་དུ་བཅས་པ། ད་བན་དང་མི་ཤེས་དགོས་ངས་ཅི་མི་ཤེས་ཏེ། ས་དགེ་བཀའ་རྙིང་ཕལ་ཆེར་ཚེ་དཔེ་ཆའི་ནང་ལོགས་ལ་བོད་ཀྱི་མཁས་པ་ཐམས་ཅད་ཤོག་དེ་གང་སྒྲིག་བྱས་ནས་བསྟན་བཅོས་ཐམས་ཅད་ནང་དེ་འདྲ་བཤད་གི་རེད། སྔ་འགྱུར་རྙིང་མ་ཚང་གི་དེ་གཅིག་པོ་བསམ་བློ་གཏོང་གི་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ཀྱི་སྐབས་སུ་རྒྱས་བཤད་དེ་ཚོ་གསུངས་པ་རེད། ཆགས་གནས་འཇིག་སྟོང་གི་བསྐལ་པ་དེ་ཚོ་ཐམས་ཅད། དེ་ནང་བཞིན་གྱི་སེམས་ཉིད་ངལ་གསོ་གི་སྐབས་སུ་གསུངས་པ་རེད་ཨེ་རེད། དེ་དང་མཐུན་པ་བཅས་ཀྱི་ག་ས་ག་ལས་གསུངས་ས། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་སྐབས་སུ་རྒྱས་བཤད་རྒྱས་པ་ལ་སོགས་པ་དེ་ཚོ་ཐམས་ཅད་དེ་གསུངས་པ་རེད། དེ་ནང་ཐམས་ཅད་ད་ཅི་དེ་རིང་ཁ་རྩང་ཚན་རིག་པ་དང་རྟོག་གེ་བ་དེ་ཚོ་ཐམས་ཅད་ཀྱི་སྟེང་ན་ནི་ཁ་ཤས་ནི་རྣ་བ་ལ་བབས་རྒྱུ་རེད། ཁ་ཤས་ནི་བློ་ལ་བབས་རྒྱུ་མ་རེད། ཅི་སྟེ་ག་རོག་ལྷ་འདྲེ་རྫུན་རྐྱང་རྐྱང་བཤད་དུ་རེད་ཟེར། དཔང་རྟགས་སྣེ་གཅིག་བསྟན་རྒྱུ་མེད། བལྟས་ན་མཐོང་རྒྱུ་མེད་པའི་སྙིང་ནས་གོ་རྒྱུ་མེད་པའི་ཅན་གྱི་རྐྱང་རྐྱང་བཤད་དུ་རེད་ཟེར། དེ་འདྲ་ཟེར་འོང་རེད། དེ་ཅི་དེ་འདྲ་བཤད་སྲོལ་མང་པོ་ཅིག་གི་རེད། ད་དེ་སོགས་ཐམས་ཅད་ཀྱི་དོན་དག་ཚང་མ་འདྲ་པོ་ཅིག་ཚུར་བསྡུ་བསྡུ་རྡོག་རྡོག་ཞིག་དཔལ་སྤྲུལ་ཚང་གི་ད་ཀུན་བཟང་བླ་མའི་ཞལ་ལུང་ནང་ལ་མར་བཤད་འོང་དུས་ནི། ད་དཔེ་འདྲ་བསམ་བློ་གཏོང་དགོས་པ་ན། དེ་སྒྲོན་མེའི་བསྐལ་པ་རེ་རེ་དང་མུན་པའི་བསྐལ་པ་རེ་རེ་དེ་རེས་མོས་རེས་མོས་བྱས་ནས་དེ་སྔའི་བྱུང་ཟིན་རེད་ཟེར། དེ་མ་འོངས་པ་ལ་དེ་འདྲ་ཞིག་བྱུང་གི་རེད་ཟེར། དེ་དེ་སྔའི་བྱུང་ཚར་ཟིན་གྱི་ལོ་རྒྱུས་འདྲ་པོ་བསམ་བློ་གཏོང་དགོས་པ་ན། དེ་དཔེར་ན་སྔར་འདས་པའི་དུས་དེ་བསྐལ་པ་ཆེན་པོ་མངོན་པར་དགའ་བ་ཟེར་མཁན་བསྐལ་པ་ཆེན་པོ་ཞིག་བྱུང་བ་རེད། དེ་སྒྲོན་མེའི་བསྐལ་པ་རེད། སྒྲོན་མེའི་བསྐལ་པ་དེའི་ནང་ལོགས་ལ་དེ་སངས་རྒྱས་ནས་33000་ཐམ་པ་ཞིག་བྱོན་པ་རེད་ཟེར། 33000་ཐམ་པ་བྱོན་ཚར་བའི་གི་རྗེས་སུ་དེ་ནས་བསྐལ་པ་ཆགས་གནས་འཇིག་སྟོང་ཕར་སྟོངས་ནས་དེ་ནས་ག་རེ་ཟེར་ག་ར་མུན་པའི་བསྐལ་པ་ཟེར་ནས་དེ་ནས་དེ་སྒྲོན་མེའི་བསྐལ་པ་དམ་པའི་ཆོས་ཚང་མ་མེད་མི་ཅན་གྱི་རེད། སངས་རྒྱས་རྩ་ནས་མ་བྱོན། དེ་གི་ཆོས་མ་གསུངས། གསུངས་པའི་གི་ཆོས་རྣམས་ཐམས་ཅད་ནུབ་ཚར་སོང་རྒྱུ་ཅན་གྱི་དེ་མུན་པའི་བསྐལ་པ་ཐམས་ཅད་100་ཐམ་པ་བྱུང་བ་རེད་ཟེར་ཡ་འདྲ་པོ། བྱུང་ཚར་རེད་ཟེར་རྒྱུ་ད་འདས་པའི་ལོ་རྒྱུས་བཤད་འོང་རེད་རེད། དེའི་རྗེས་སུ་དེ་བསྐལ་པ་རྫོགས་ལྡན་ཟེར་བ་ཅན་གྱི་ཡང་སྒྲོན་མེའི་བསྐལ་པ་འདི་བྱུང་བ་རེད། དེའི་སྐབས་སུ་སངས་རྒྱས་བྱེ་བ་ཕྲག་80་ཐམ་པ་བྱུང་བ་རེད། བྱོན་པ་རེད་ཟེར། ཆོས་གསུངས་བསྟན་པ་གནས། འོ་དེ་འདྲའི་ཅན་གྱི་བྱོན་ཚར་བ་རེད་ཟེར། དེའི་འོག་ཏུ་ད་དེ་གི་བསྟན་པ་པོ་གི་བསྟན་པ་ཁོ་རང་མཛད། བསྟན་པའི་གི་བསྟན་པ་ཐམས་ཅད་ནུབ་ཚར་དུས་གང་ལ་དེ་མཐའ་འཁོབ་མུན་པའི་གི་བསྐལ་པ་དེ་ཡང་100་ཐམ་པ་བྱུང་རྒྱུ་རེད། བྱུང་ཚར་བ་རེད་ཟེར་རྒྱུ་དེ་སོགས་ཐམས་ཅད་མདོ་རྒྱུད་ཐམས་ཅད་ཁུངས་ལུང་སྤྲད་ཀྱི་ཅེས་དཔེ་བཤུས་བྱེད་དགོས་པ་ཕལ་ཆེ་བ་གཅིག་པ་རེད་འདུག་རེད། འདི་ནང་ཐམས་ཅད་རེད། ས་དགེ་བཀའ་རྙིང་སུས་བཤད་བསྡད་ན་ཡང་། ཁོང་མདོ་རྒྱུད་ཐམས་ཅད་ལ་ཡར་གཏུག་གི་ཡོད་རེད་མ་གཏོགས་ཅི་བས་དེ་སོགས་ཐམས་ཅད་ལ་མར་ལེན་ནས་དེ་བཀོད་འདུག་གི་ཡོད་རེད་བ། བསྟན་བཅོས་སོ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 ་བྲིས་འོང་དེ། དེའི་འོག་ཏུ་ཡང་བསྐལ་པ་བཟང་ལྡན་ཞེས་བྱ་བའི་གི་སྐབས་དེ་ནས་ཡང་སྒྲོན་མེའི་བསྐལ་པ་ཅིག་བྱུང་དུས་སངས་རྒྱས་ཀྱི་སྣང་བ་དེ་སངས་རྒྱས་བྱེ་བ་ཕྲག་84་དེ་ནས་དེ་བསྐལ་པ་གཅིག་གི་ནང་ལ་བྱོན་རྒྱུ་རེད་ཟེར། སྒྲོན་མེའི་བསྐལ་པ་བསྐལ་ཆེན་གཅིག་གི་ནང་ལ། དེའི་རྗེས་སུ་དེ་ནས་མུན་པའི་བསྐལ་པ་དེ་ནས་སངས་རྒྱས་བསྟན་པ་དང་བསྟན་པའི་གི་འོད་ཐམས་ཅད་ནུབ་ཚར་གི་ཙམ་ཡང་མེད་པའི་གི་དེ་ནས་བསྐལ་པ་500་ཐམ་པ་བྱུང་བ་རེད་ཟེར། མུན་པའི་བསྐལ་པ་དེ་ཡང་རིང་རིང་འདྲ་པོ་དེ་རེད། དེའི་རྗེས་སུ་ཡང་དེ་བསྐལ་པ་བཟང་པོ་ག་རེ་ཟེར་དགོས་རེད། ད་སྒྲོན་མེའི་བསྐལ་པ་ཟེར་དགོས་རེད། སྒྲོན་མེའི་བསྐལ་པ་དེ་དེ་ནི་མཐོང་ན་དགའ་བ་ཟེར་མཁན་གྱི་བསྐལ་པ་ཅིག་བྱུང་དུས་དེའི་ནང་ལོགས་ལ་སངས་རྒྱས་བྱེ་བ་ཕྲག་ཡང་80་ཐམ་པ་བྱོན་རྒྱུ་རེད་ཟེར། དེའི་རྗེས་སུ་ལ་ད་མུན་པའི་བསྐལ་པ་100་བྱུང་བ་རེད་ཟེར། དེའི་རྗེས་སུ་ལ་ཡང་དེ་ནས་བསྐལ་པ་དགའ་བ་དང་ལྡན་པ་ཟེར་མཁན་ཅན་གྱི་དགའ་ལྡན་གྱི་བསྐལ་པ་ཟེར་མཁན་ཅན་གྱི་ནང་ལོགས་ལ་དེ་ནས་སངས་རྒྱས་སྟོང་ཕྲག་60་ཐམ་པ་བྱོན་ཡོད་རེད་ཟེར། ད་དེའི་རྗེས་སུ་ད་ལྟ་གི་བསྐལ་པ་འདི་རྗེས་ནས་བྱུང་བ་རེད་ཟེར། ད་ལྟ་བསྐལ་པ་འདི་གི་ནང་ལོགས་ལ་དེ་བསྐལ་པ་བཟང་པོ་ཟེར་བ་འདི་རེད། ད་བསྐལ་པ་བཟང་པོ་བཟང་པོ་ཟེར་བསྡད་པ་ཅིག་འདི་བྱུང་བ་རེད་ཟེར་འགོ་བརྩམས་ནས། བསྐལ་པ་བཟང་པོ་འདི་གི་ནང་ལོགས་ལ་ད་སངས་རྒྱས་ག་ཚོད་བྱོན་གི་རེད་ཟེར་ན་སངས་རྒྱས་སྟོང་ཕྲག་གཅིག་བྱོན་རྒྱུ་རེད། སངས་རྒྱས་སྟོང་ཕྲག་དེ་ཐམས་ཅད་དེ་སྤྱན་རས་གཟིགས་ཀྱི་ད་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྤྱན་སྟོང་བསྐལ་པ་བཟང་པོའི་གི་སངས་རྒྱས་ཟེར་རྒྱུ་སྤྱན་སྟོང་གི་སྤྲུལ་པ་རེད་དེ་ཡོད་རེད། འོ་ད་དེ་བསྐལ་བཟང་འདི་ནང་ལ་བསྐལ་པ་བཟང་པོ་འདི་ནང་ལ་བྱོན་རྒྱུ་རེད་ཟེར་ནས་འོ་ད་དེ་འདྲས་གསུངས་པ་རེད། དེ་བསྐལ་པ་བཟང་པོ་འདིའི་ནང་ལ་ད་དེ་སངས་རྒྱས་སྟོང་ཕྲག་བྱོན་རྒྱུ་ཡོད་པའི་ནང་ནས་དེ་སྔའི་ཕན་ཆད་བྱོན་ཚར་རྒྱུ་དེ་ད་འཁོར་བར་རྒྱལ་དུ་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་བཞི་བྱོན་ཚར་རྒྱུ་རེད། ད་ནས་བཟུང་སྟེ་དེ་བྱམས་པ་ནས་བཟུང་མོས་པའི་བར་ཟེར་རྒྱུ་ཅན་དེ་བསྐལ་བཟང་འདི་བསྐལ་པའི་ཡང་བདེ་བ་ཅན་ག་རེ་ཟེར་གི་རེད། བྱམས་པ་ནས་བཟུང་མོས་པའི་བར་བསྐལ་བཟང་འདི་ཡི་སངས་རྒྱས་རྣམས་འཇིག་རྟེན་འདི་ན་ནམ་བྱོན་ཚེ། གསུངས་ནས་དེ་ཆགས་མེད་རིན་པོ་ཆེ་མར་གསུངས་བསྡད་ཡོད་པ་དེ་སོགས་ཐམས་ཅད་ད་ཅི་ཁུངས་གཏུགས་ནའང་ཐུག་ས་གཅིག་ཐུག་བསྡད་རྒྱུ་གཅིག་གིས་གཅིག་མར་དཔེ་བཤུས་བྱས་དེ་ནས་དྲངས་འདུག་རྒྱུ་ཅིག་དོན་དག་དེ་རེད། བསྐལ་པ་བཟང་པོ་ཟེར་གི་དེ་བྱུང་རེད་ཟེར། ད་འདི་བསྐལ་བཟང་གི་སངས་རྒྱས་སྟོང་རྩ་ཟེར་དེ་བྱོན་ས་དེ་ག་ན་བྱོན་རེད་ཟེར། ལྷོ་རྒྱ་འཛམ་བུའི་གླིང་ད་ལྟ་འདི་དེ་རྡོ་རྗེ་གདན་གྱི་དེ་ནི་གནས་ཁོ་ན་ལས། དེ་ལྷོ་རྒྱ་འཛམ་བུའི་གླིང་གི་ཡུལ་དབུས་མ་ག་དྷ་ཟེར་རྒྱུ་ཅིག་དེ་ཡིན་དུས་དེ་ནི་ཡ། སྟོང་ཕྲག་གཅིག་ཐམ་པ་དེ་ཚང་མ་ཐམས་ཅད་དེ་བྱོན་ས་དེ་དེ་རྒྱ་གར་རྡོ་རྗེ་གདན་གྱི་དེ་གི་ཡུལ་དབུས་མ་ག་དྷ་ཟེར་ནས་འཛམ་བུ་གླིང་པའི་གི་ཡུལ་དབུས་རྡོ་རྗེ་གདན་དུ་ཁོ་ན་བྱོན་གི་རེད་ཟེར་ནས་འོ་ད་དེ་སོགས་ཐམས་ཅད་བྱས་ནས་གསུངས་ཚར་དེ་འདྲ་རེད། འོ་དེ་གི་བསྐལ་པ་ཆགས་ནས་འཇིག་སྟོང་བྱེད་འོང་དུས་གང་ལ་འཇིག་འགྲོ་བའི་སྐབས་སུ་ཁ་ཤས་ཤིག་ནི་མ་འོངས་པ་ལ་བསྐལ་པ་འཇིག་པའི་སྐབས་སུ་རྡོ་རྗེ་གདན་ཟེར་མཁན་དེ་བྱང་ཆུབ་ཀྱི་མཆོད་རྟེན་ཕུལ་ནས་ཐམས་ཅད་ནི་མཁའ་ལ་སོལ་ལུ་བཏགས་པ་བཞིན་དུ་ཁོ་རང་གཅིག་པོ་གནས་འགྲོ་རེད། གཞན་དག་ས་གཞི་ཐམས་ཅད་རྩ་མེད་རེད། བསྐལ་པ་ཐམས་ཅད་འཇིག་འགྲོ་གི་རེད། འཇིག་པའི་གི་བསྐལ་པ་ཐམས་ཅད་རྫོགས་པའི་ཆེད་དུ་སྟོངས་པའི་བསྐལ་པ་རེད། སྟོངས་པའི་ཚེ་ན་ཡང་རྒྱ་གར་རྡོ་རྗེ་གདན་སོལ་ལུ་བཏགས་པ་ནང་བཞིན་ནམ་མཁའ་ནི་སྟོང་པའི་ནང་ལ་བར་སྣང་ལ་བསྡད་འགྲོ་གི་རེད་ཟེར། འོ་ད་དེ་སོགས་མངོན་པ་མཛོད་ལ་སོགས་པ་དེ་སོགས་ཐམས་ཅད་ནི་བཤད་ཡོད་རེད། དེ་བཤད་དེ་སོགས་ཐམས་ཅད་བཤད་པའི་ཐམས་ཅད་དེ་ཡོང་དགོས་དེ་རིང་ཁ་སང་གི་ཚན་རིག་པ་དང་རྟོག་གེ་བ་དེ་སོགས་ཐམས་ཅད་ལ་སྣང་བ་ལ་ནི་བརྩི་བ་ནི་འགྲོ་ཐབས་རྩ་ནས་མེད་པ་ཅིག་ད་ས་གཞི་ཐམས་ཅད་འཇིག་ཚར་སོང་ན་ཡང་བྱང་ཆུབ་མཆོད་སྡོང་ཆེན་པོ་འདི་ནམ་མཁའ་ལ་མཁའ་ལ་སོལ་ལུ་བཏགས་པ་བཞིན་དུ་ག་འདྲ་ཞིག་གནས་ཐུབ་རེད་ཟེར་འདྲ་བོ། འོ་ད་དེ་འདྲའི་ལོག་ལྟ་དང་སྐུར་འདེབས་ཅིག་གི་རྒྱུ་འགྲོ་རྒྱུ་མ་གཏོགས་དེ་སོགས་བཤད་ཟིག་ཅིག་དེང་སང་གི་དེ་སོགས་ཐམས་ཅད་ཀྱི་ཉན་ས་བྱེད་པའི་གི་སྣོད་བཤད་ས་བྱེད་པ་དང་། གི་གདུལ་བྱ་འདྲ་སོགས་པ་ཅི་མེད་མེད་མི་འདྲ་ཕ་ཅི་རེད་ས་རེད། སུ་གཅིག་བློ་བབ་གི་མ་རེད། འོ་དེ་དེ་སོགས་འདྲ་པོ་ཡིན་དུས་ཙ་ནས་མདོར་ན། འོ་ཁྱེད་ཀྱི་དྲི་བ་འདྲ་པོ་དེ་ད་ལྟ་ལྷོ་རྒྱ་འཛམ་བུ་གླིང་འདི་ལ་ཞེན་གི་རེད་དང་ག་དང་ཞེན་གི་རེད་ཟེར་རྒྱུ་ཅན་དེ་དེ་ཡིན་དུས་ཙང་ག་དྲི་བ་གི་གཙོ་བོ་འདྲ་པོ་དེ་ནི་ལྷོ་རྒྱ་འཛམ་བུ་གླིང་ཡུལ་དབུས། ལྷོ་རྒྱ་འཛམ་བུ་གླིང་གི་ཡུལ་དབུས་ཕྱོགས་འདྲ་པོ་དེ་ད་རྡོ་རྗེ་གདན་གྱི་ད་ལྟ་མཆོད་རྟེན་ཡོད་བསྡད་པ། འོ་ད་དེ་གི་མ་ག་དྷ་རྡོ་རྗེ་གདན་ཟེར་བ་དེ་རེད། དེ་གི་གནས་སུ་ལ་དེར་ཞེན་གི་རེད་ཟེར་རྒྱུ་ཅིག་དེ་རེད། དེ་ཐམས་ཅད་ཚང་མ་དེ་བྱམས་པ་ནས་བཟུང་མོས་པའི་གི་བར་དུ་ལ་དེ་སངས་རྒྱས་ཐམས་ཅད་ཞེན་མ་ས་གི་བར་དུ་ད་ལྟ་བསྐལ་པ་བཟང་པོ་ཟེར་བའི་བསྐལ་པ་དེ་རྫོགས་ཡོད་མ་རེད། བསྐལ་པ་གཅིག་རང་རེད། དེ་ཡིན་དུས་དེ་ནས་མ་འོངས་པ་ན་ད་ག་རེ་ཚོས་ག་དུས་ཞེན་གི་རེད་ཟེར་དུས་གང་ལ་སངས་རྒྱས་ཤཱཀྱ་ཐུབ་པ་འདྲ་པོ་ཅིག་བྱས་ན་ད་འདས་པའི་སངས་རྒྱས་དཔེར་ན་འཁོར་བར་འཇིག་ཚེ་ལོ་ག་དུས་ཀྱི་ཟེར་ལ་ཞེན་པ་རེད། འོ། འཁོར་བར་འཇིག་དང་གསེར་ཐུབ་ཚེ་ལོ་ག་དུས་ཀྱི་ཞེན་པ་རེད། འོད་སྲུང་ག་དུས་ཞེན་པ་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་ག་དུས་ཞེན་པ་རེད། དེ་སོགས་ཐམས་ཅད་གཞུང་རིག་ནང་ལ་མ་བཤད་བསྡད་པ་ཐམས་ཅད་ཚང་མ་གཅིག་པ་རེད། དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་ན་ཚེ་ལོ་100་པའི་གི་དུས་སུ་དེ་ཞེན་པ་རེད་ཟེར། འོ་ད་དེ་བཤད་འདུག་གི་རེད། ཚེ་ལོ་100་ནས་བཟུང་སྟེ་ད་མར་ཅིག་འགྲིལ་འགྲོ་དུས་གང་ལ་ད་ཕལ་ཆེར་གྱི་40་ཁ་གྲངས་རེད་ཟེར་རྒྱུ་འདྲ། ཁ་ཤས་ཀྱི་30་ཁ་གྲངས་སླེབས་ཚར་རེད་ཟེར་རྒྱུ་འདྲ། ད་དེ་འདྲ་ཟེར་མཁན་མང་པོ་ཡོད་འདུག་རེད། ཨེ་རེད། དེ་ད་ལྟ་ཕལ་ཆེར་གྱི་ཚེ་ལོ་10་པའི་དུས་ལ་ད་རྩ་ནས་སླེབས་ཡོད་ས་མ་རེད་བསམ་བསམ་འདྲ་གྱི་རེད། ཚེ་ལོ་10་པའི་གི་དུས་སུ་སླེབས་ཚར་འགྲོ་དུས་གང་ལ། དེ་ནས་ཡང་ཡར་འཕེལ་འགྲོ་གི་ཡོད་རེད། ཚེ་ལོ་10་པ་ནས་བཟུང་སྟེ་ཡར་འཕེལ་བའི་ཕྱིར་ནས་ཚེ་ལོ་10་པའི་གི་དཀའ་ངལ་སྡུག་ཐབས་ད་གུ་རུ་ཨོ་རྒྱན་རིན་པོ་ཆེ་ཁྱོད་གསུངས་ཡོད་ཨེ་མི་རེད། གུ་རུ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད། ང་ལ་རྒྱུན་དུ་གསོལ་བ་འདེབས་འདུག་ན། དུས་ངན་ཚེ་ལོ་10་པའི་སྡུག་ཐག་ཡོད་གསུངས། བྱམས་པའི་སྤྲུལ་པ་འཕྲོ་གདུང་ཞེས་པ་འབྱུང་གསུངས། དཀའ་ངལ་ཚེ་ལོ་10་པའི་སྡུག་བསྔལ་གྲོལ་གསུངས། ཡང་ཅིག་བསྐལ་པར་ཡར་འཕེལ་བདེ་བར་འགྱུར་གསུངས་དུས་ཙང་ནས་ཚེ་ལོ་10་པའི་གི་དུས་སུ་དེ་འདྲ་རེད་ཚར་བའི་སྐབས་སུ་དེ་བྱམས་པ་གི་སྤྲུལ་པ་དེ་འདྲའི་བྱམས་པ་མར་བཞེངས་ཀྱི་རེད་གསུངས། དེ་བྱམས་པ་བཞེངས་པའི་སྐབས་དེ་ནས་བཟུང་སྟེ་དཀའ་ངལ་ཚེ་ལོ་10་པའི་གི་སྡུག་བསྔལ་ཐམས་ཅད་ལ་ཕར་གྲོལ་ནས། དེ་བསྐལ་པ་ཡར་འཕེལ་རེད་འགྲོ་དུས་ཡང་ཚེ་ལོ་10་པ་ནས་བཟུང་སྟེ་ལ་རིམ་པ་བཞིན་དུ་ཡར་འཕེལ། ལོ་200་རེ་གི་ནང་ནས་ལོ་རེ་རེ་ཡར་འདི་ཚེ་རིང་རུ་རིང་རུ་རིང་རུ་མར་འགྲིལ་འགྲོ་དུས་ཚེ་ལོ་200་རེ་གི་ནང་ལ་ཚེ་ལོ་རེ་རེ་ཐུང་ནས་དེ་ཇེ་ཐུང་ཇེ་ཐུང་ཇེ་ཐུང་ཞིག་ད་ཚེ་ལོ་10་པ་བར་དུ་མར་ཐུང་འགྲོ། ཤཱཀྱ་ཐུབ་པ་ཕེབས་པའི་སྐབས་སུ་ལ། འོ་དེ་ནི་ཚེ་ལོ་100་པའི་དུས་སུ་ཕེབས་པ་ཡིན་ཟེར་གྱི་ཡོད་རེད། དེ་ཤཱཀྱ་ཐུབ་པའི་དུས་ནས་བཟུང་ད་ལོ་100་རེ་200་རེ་འཚོ་ནས་དེ་ལོ་རེ་རེ་མར་འཐེན་བཞག་དེ་ཁ་ཤས་ཀྱིས་ཅིག་60་70་གི་ཁ་གྲངས་མ་གཏོགས་སླེབས་མེད་ཟེར་རྒྱུ་འདྲ་བོ་དེ་འདྲའི། ཁ་ཤས་ཀྱིས་ད་30་ཁ་གྲངས་སླེབས་ཚར་རེད། 40་ཁ་གྲངས་སླེབས་ཚར་རེད་གསུང་གི། དེ་འདྲའི་བླ་མ་ཐམས་ཅད་ཀྱིས་ཅིག་འདྲ་མི་འདྲ་གསུངས་བསྡད་ས་དང་བྲིས་བསྡད་ས་དཔེ་ཆ་དེ་འདྲའི་འདུག་བ། དེ་ཏག་ཏག་ཏན་ཏན་འདྲ་བོ་ཅིག་ཤེས་ཀྱི་ཡོད་མ་རེད། ད་དེ་ཐམས་ཅད་ཅིག་ཨེ་རེད། ང་མཁས་ཁོ་མཁས་རྐྱང་རྐྱང་རེད། དེ་ངོ་མ་མཁས་འདི་མི་སུ་ཡིན་གང་ཡིན་ཐག་ཅིག་མ་ཆོད་པ་དེ་འདྲའི་བསྡད་ཡོད་རེད། དུས་ད་འདི་བར་དུ། དེ་ཚེ་ལོ་10་པའི་གི་ད་སྡུག་བསྔལ་ཉིན་དེ་རེད། དེ་ནས་ཡར་ལ་ཡར་འཕེལ་ཡར་ཇེ་འཕེལ་ཇེ་འཕེལ་རེད་འགྲོ་དུས་གང་ལ། དེ་ཚེ་ལོ་80000་གི་དུས་སུ་རེད་ཚར་དུས་ད་བསྐལ་བཟང་སངས་རྒྱས་སྟོང་རྩ་དེ་བཞེངས་ཚར་འགྲོ་གི་རེད་གསུངས་འདུག་བ། ཚེ་ལོ་80000་བར་དུ་ཡར་འཕེལ་ནས། ཚེ་ལོ་80000་གི་དུས་སུ་སངས་རྒྱས་མོས་པ་མཐའ་ཡས་དེ་ནི་བཞེངས་ཚར་འགྲོ་གི་རེད་ཟེར། སངས་རྒྱས་མོས་པ་མཐའ་ཡས་དེ་ཤེལ་གྱི་ནང་གི་ཚེ་ལོ་80000་ཐུབ་པའི་གི་དུས་སུ་ལ་དེ་ནི། གར་ཟེར་གར་མ་རེད་གོ། ཚེ་ལོ་80000་གི་དུས་སུ་ནི་འཁོར་བ་འཇིག་བཞེངས་པ་རེད་གསུངས་འདུག་ཟེར། འཁོར་བ་འཇིག་དེ་བཞེངས་སོང་རྒྱུ་རེད་ཟེར་རྒྱུ། ད་དེ་ནས་ཞིག་མར་ཇེ་ཐུང་ཇེ་ཐུང་ཇེ་ཐུང་བྱས་ནས་མར་སླེབས་འོང་རྒྱུ་ཕྱིན་རྒྱུ། འོ་དེ་འདྲ་རེད་བ། ད་མར་འགྲིལ་སོང་རྒྱུ་འདྲ་པོ་དེ་རེད། དེ་མ་འོངས་པ་ན། དེ་ནས་ག་འོ་ད་དེ་གར་ཟེར་གི་རེད། ནང་ད་མདོར་ན་སངས་རྒྱས་མོས་པ་མཐའ་ཡས་ཟེར་གི་དེ་ཤེལ་གྱི་ནང་ལ་ཚེ་ལོ་དཔག་མེད་ཐུབ་པའི་དུས་སོང་ནས་ད་ཚེ་ཡར་སྔོན་མ་ནས་ཚེ་ལོ་80000་དུས་ནས་བཟུང་སྟེ་མར་འགྲིལ་ནས་ཚེ་ལོ་100་པའི་དུས་སུ་ཤཱཀྱ་ཐུབ་པ་བཞེངས། ད་ཚེ་ལོ་100་པའི་དུས་སུ་མར་འགྲིལ་ཚར་དུས་གང་ལ་ཚེ་ལོ་10་པའི་དུས་ཀྱི་མཐའ་མ་ལ་དེ་ནི་གར་ཟེར་གི་དེའི་མཐའ་གི་མཐའ་མ་ལ་གར་དེ་ནི་ཡ། འོ་ད་བྱམས་པ་མ་བྱོན། དེ་ནས་ཡང་ཚེ་ལོ་ཡར་ཅིག་འཕེལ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 ་ཚེ་ལོ་100་རེ་བསྟུན་ནས་ལོ་རེ་ཡར་རེ་འཕར་འགྲོ་དུས་སྒང་ལ་དེ་ནས་སྐྱེ་དགུ་ནང་གི་ཚེ་ལོ་དཔག་མེད་ཐུབ་པའི་ད་ཚོད་དེ་སྐབས་སུ་དེ་སངས་རྒྱས་མོས་པ་མཐའ་ཡས་བྱོན་ཚར་འགྲོ་གི་རེད་ཟེར། དེ་ནས་གེགས་དེ་ལུས་རྟེན་དེ་ད་མ་ཅིག་མ་ཅིག་འཇིག་པའི་བསྐལ་པ་རེད་འགྲོ་དེ་གར་ད། བསྐལ་པ་བཟང་པོ་ཟེར་བའི་སངས་རྒྱས་སྟོང་རྩ་གི་འཕྲིན་ལས་ཐམས་ཅད་འདྲ་པོ་དེ་གི་དུས་སྐབས་དེ་རྫོགས་ཚར་ནས། དེ་བསྐལ་པ་མུན་པའི་བསྐལ་པ་ལ་དེ་ནི་མ་ཅིག་འཇིག་ཚར་སྟོང་ཚར་དེ་མུན་པའི་བསྐལ་པ་ཟེར་གི་དེ་འདྲའི་རེད་ཚར་དུས་སྒྲོན་སྐར་ཐམས་ཅད་ནུབ་ནས་མུན་པའི་བསྐལ་པ་ལ་ཐུག་འགྲོ་དུས་དེ་ནས་བཟུང་སྟེ་ད་བསྐལ་པ་གཅིག་གསར་པ་ཡར་ཆགས་རྒྱུ་འདྲ་པོ་དང་སངས་རྒྱས་དེ་འདྲ་ག་འདྲ་བྱོན་རྒྱུ་ཡོད་པ་དེ་ཡིན་མིན་གྱི་བསྐལ་པ་གཅིག་རེད་མ་གཏོགས་ཀྱི་བསྐལ་པ་བཟང་པོ་ཟེར་བའི་གི་བསྐལ་བཟང་དེ། དེ་དུས་བར་དུ་ད་རུང་གཏོང་གི་ཡོད་མ་རེད། སངས་རྒྱས་མོས་པ་མཐའ་ཡས་བྱོན་ཚར་དེ་གི་འཕྲིན་ལས་དང་བསྟན་པ་ཡོངས་སུ་རྫོགས་པ་རྫོགས་འཇིག་མ་ནུབ་མ་ཚར་བར་དུ་ལ་ང་ཚོ་གི་བསྐལ་བཟང་བསྐལ་པ་གཅིག་འདི་རང་རེད། འོ་དེ་བསྐལ་པ་བཟང་པོ་གཅིག་ཡིན་པ་དེ་རེད། བྱོན་ས་ཞེས་པའི་བསྐལ་བཟང་གི་སངས་རྒྱས་སྟོང་རྩ་བྱོན་ས་རྒྱ་གར་རྡོ་རྗེ་གདན་པའི་ཡུལ་དབུས་འདི་ག་ཁོ་ན་ལ་བྱོན་གི་རེད་གསུངས་ཀྱི་ཆེ། འོ་ད་དེ་རེད། འོ་ད་ཁྱེད་ཀྱི་དྲི་བ་གི་གཙོ་བོ་འདྲ་བོ་དེ་དེ་གཉིས་ཡིན་ས་རེད། དེ་གཉིས་ཀྱི་དོན་དག་འདྲ་བོ་དེ་དེ་འདྲ་རེད། ད་དེ་ལ་རྒྱས་ཤིང་རྒྱས་པ་ཅིག་ཅིག་ཤེས་འདོད་ཀྱི་ཡོད་ན་ད་དེ་གསུང་སྟངས་འདྲ་མི་འདྲ་རེད། བསྟན་བཅོས་ཐམས་ཅད་ནང་ནས་དགོངས་པ་དེ་ད་ཅི་དེ་སོགས་ཐམས་ཅད་ཀྱི་ཐེག་དམན་གྱི་དགོངས་པ། ཐེག་ཆེན་གྱི་དགོངས་པ། རྒྱུད་སྡེ་གི་དགོངས་པ་དེ་སོགས་ཐམས་ཅད་སོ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 ་ཞིག་བསྒྲིགས་བསྡད་ན་མཐའ་ཡས་པ་མུ་མེད་པ་ད་མགོ་འཐོམ་དུ་དགོས་ཀྱི་དེ་འདྲ་ཅིག་དེ་ནི་བཤད་རྒྱུ་ཡོད་རེད། ཉན་རྒྱུ་ཡོད་རེད་ཅེས་དེ་རེད། ཤེས་ལ་དཀའ་བ་བརྗེད་ལ་སླ་བ་ཅིག་གི་གནད་འགག་མང་པོ་ཅིག་དེ་སོགས་བསྟན་རྒྱུ་ཡོད་བསྡད་པ་འོ་དེ་སོགས་ཐམས་ཅད་འདྲ་བོ་རེད་ཨེ་རེད། འོ་དེ་རེད། ད་ཁྱེད་ཀྱིས་ད་ལྟ་སེམས་ཁྲལ་ལངས་རྒྱུ་འདྲ་བོ་ཅི་ལངས་གི་ཡོད་ས་རེད་ཟེར། ད་དེ་རིང་ཁ་སང་ཅིག་ས་གཡོ་གི་འཇིགས་པ་རེད། ཆུ་གི་འཇིགས་པ་རེད། རླུང་གི་འཇིགས་པ་རེད། དེ་འབྱུང་བ་བཞི་གི་འཇིགས་པ་ཐམས་ཅད་ད་ཅི་ཉི་མ་བདུན་ཕལ་ཆེར་ཤར་ཚར་མེད་འགྲོ། ས་ཁ་ཤས་ལ་ནི་ཙི་ལི་ཅེ་ཚིག་པ་ཁུར་འགྲོ་གི་འདུག་ས་ཁ་ཤས་ལ་ནི་ད་ཅི་ཆུ་གང་འགྲོ་གི་ཟེར་མི་འདྲ། དེ་སོགས་ཐམས་ཅད་རེད། ད་སོ་དེ་སོགས་ཐམས་ཅད་སྤྱིར་བཏང་ད་ཅི་འཇིགས་པའི་བསྐལ་པ་དེ་སོགས་ཐམས་ཅད་ཡིན་ན་ཡང་ཅི་ཤེས་མིན་ནའང་ཅི་ཤེས་དེ་རེད། དེ་སོགས་ཐམས་ཅད་རྐྱེན་ལ་རག་ལས་བསྡད་པ་ཤ་སྟག་རེད། ཤ་སྟག་རེད་ཟེར་བའི་ང་གི་100%གི་ཐག་གཅོད་ཅི་ངས་ཡང་མི་ཤེས་དེ་རེད། རག་ལས་པ་100%རེད། དེ་ཚན་རིག་མཁས་པ་དེ་སོགས་ཐམས་ཅད་ཀྱིས་ཟེར་ན་ཡང་དེ་རྒྱུ་མཚན་དེ་ལ་བརྟེན་ནས་ད་ང་རང་ཚོ་གི་ཅིག་ས་ལ་མཁའ་སྤྲིན་དེ་སོགས་ཐམས་ཅད་དུ་དྲོད་ཚད་ཐམས་ཅད་འཛམ་བུ་གླིང་གི་དྲོད་ཚད་ཆེ་རུ་ཆེ་རུ་འགྲོ། དེའི་རྒྱུ་མཚན་ལ་བརྟེན་ནས་དེ་གྲང་ཚད་དང་རི་མཐོ་ས་དང་ཁ་བ་དང་ཆུ་དང་ཆུ་མིག་ཐམས་ཅད་ཇེ་སྐམ་སྐམ་རེད། འོ་དེ་ཁ་བ་གངས་རི་དེ་སོགས་ཐམས་ཅད་སྲིད་པ་ཆགས་པའི་གངས་རྒན་ཐམས་ཅད་རྩ་མེད་བཙོང་དང་འགྲོ་ཅེ་དེ་འགྲོ་འགྲོ་རེད། དེ་སོགས་ཐམས་ཅད་འགྲོ་རྫས་ཀྱི་རྒྱུ་རྐྱེན་ག་ནས་ཡོང་གི་འདུག་ཟེར། ད་མཁའ་རླུང་མ་དག་པ་དེ་སོགས་ཐམས་ཅད་ཀྱིས་བྱེད་ཀྱི་འདུག་ཟེར་ནས། དེ་ལུང་པ་ནང་ལ་བཟོ་གྲྭ་མང་པོ་བཙུགས། བཟོ་གྲྭ་ཐམས་ཅད་ཀྱི་ཚང་ནས་མེ་སོན་རྐྱང་རྐྱང་བེད་སྤྱོད་བཏང་། མེ་སོན་ཐམས་ཅད་དུ་བེད་སྤྱོད་གཏོང་རྒྱུ་དེ་ལས་ད་ཅིག་གི་རྡོ་སོལ་སོལ་བ་གི་རིགས་ཡིན་ན་ཡང་མེ་རྐྱང་རྐྱང་རེད། སྣུམ་གི་དེ་བེད་སྤྱོད་གཏོང་ན་མེ་རྐྱང་རྐྱང་རེད། དེ་མེ་འཁོར་རླུང་འཁོར་དེ་སོགས་ཐམས་ཅད་ཀྱི་དེ་ནི་བཟོ་གྲྭ་ཆེན་མོ་མོ་ཅིག་རེད་འགྲོ། དེ་གི་དུ་སྤྲིན་ཐམས་ཅད་ཀྱི་དེ་ནང་གི་ཁམས་ཐམས་ཅད་ཚང་མ་མཁའ་སྤྲིན་དུ་སྤྲིན་ཐམས་ཅད་དེ་ཡར་ཁྱབ། དེ་གི་ད་ཚ་དྲོད་ཐམས་ཅད་ཀྱི་འགྱུར་བ་འགྲོ་གི་རེད་ཟེར། ད་དེ་སོགས་ཐམས་ཅད་སྲུང་སྐྱོབ་བྱེད་དགོས་ཀྱི་འདུག་བཀག་འགོག་བྱེད་དགོས་ཀྱི་འདུག་ཟེར། ད་ལྷོ་རྒྱ་འཛམ་བུ་གླིང་པ་ཚང་མ་ཐམས་ཅད་ཀྱི་ཅིག་དེ་ཁ་རུབ་ཁུང་བུ་ཟེར་ནས་དེ་རིང་ཁ་སང་རུབ་རྒྱག་གི་ཡོད་རེད་བ། འདི་འདྲས་མ་བྱས་ན་ད་འདི་དུས་ཡུན་རིང་པོ་འགོར་ས་མ་རེད། དེ་ཀྱི་ས་ཡི་གོ་ལ་ཐམས་ཅད་ཚང་མ་ཚིག་གོ་ཆུ་ཐམས་ཅད་སྐམ་འགྲོ་ས་རེད། དེ་ནས་རྩི་ཤིང་ནགས་ཚལ་ཐམས་ཅད་སྒོག་ཏུ་སྒོག་རེད། དེ་འདྲ་འགྲོ་ས་རེད་ཟེར་མང་པོ་ཟེར་གྱི་ཡོད་རེད། དེ་སོགས་ཐམས་ཅད་འབྱུང་བ་བཞི་གི་དངོས་པོ་གི་གནོད་འཚེ་རེད། དེ་སོགས་ཐམས་ཅད་ཀྱི་དངོས་གཙོ་སྨྲ་བ་ཐམས་ཅད་ཀྱི་100%ཤེས་ཀྱི་རེད། འབྱུང་བ་ཐམས་ཅད་ཀྱི་རེད། དེ་རྒྱུ་རྐྱེན་ལ་རག་ལས་བསྡད་པ་ཅན་དེ་སོགས་རེད། འོ་དེ་ས་དེ་སོགས་ཐམས་ཅད་མཐའ་གཅིག་ཏུ་ད་མེ་བདུན་རེད་ཟེར་འདི་ཆུ་བདུན་གྱི་འཇིགས་པ་འགོ་བཙུགས་སོང་ན་ནི་ད་ཆ་མཉམ་འདྲ་གྱི་ཅིག་འཛམ་བུ་གླིང་སྤྱིར་བཏང་ལྷོ་རྒྱ་འཛམ་བུ་གླིང་ག་ས་ག་ལས་དེ་རིགས་ཀྱི་ཚ་བ་དེ་ཆེ་རུ་འགྲོ་དགོས་པ་འདྲ་པོ་རེད། སྤྱིར་བཏང་གནའ་སྔ་དུ་དུས་རྟག་པར་དུ་བྱས་ནས་ཚ་བ་ཆེ་རུ་འགྲོ་གི་འདུག་ཟེར་ཚན་རིག་པ་གིས་ཟེར་གྱི་ཡོད་རེད་ཨེ་རེད། དེ་ཡིན་ན་ཡང་དེ་ལས་འགྱུར་བ་ཆེ་བ་འགྲོ་ས་ཅིག་དེ་གནའ་སྔ་མོ་དེ་ནི་འདི་འདྲ་ཚ་བ་ཡོད་གཏན་ནས་མ་མྱོང་ས་དེ་སོགས་ཐམས་ཅད་དེང་སང་གི་ཚ་བ་ཆེ་འགྲོ་རྒྱུ་འདྲ་བོ། ཡང་རྒྱ་གར་དང་ས་གནས་ཁ་ཤས་ལ་ནི་སྔོན་མ་གི་འདི་ཚ་གི་གྲང་མོ་མེད་བསྡད་ས་དེང་སང་གྲང་ཆེ་བ་འགྲོ་རྒྱུ་འདྲ་བོ། དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་མང་པོ་འགྲོ་གི་ཡོད་རེད། དེ་ས་གནས་ཁ་ཤས་ལ་ཅི་འདི་ཅི་ད་ལྟ་བར་དུ་འདྲ་གྲང་མོ་ད་ལོ་འདྲ་བོ་རེད་མ་མྱོང་པ་ད་ལོ་རེད་རེད་ཟེར་ཟེར་འདྲ་དེ་འདྲ་འཛམ་གླིང་ས་ཆ་དུ་རྒྱལ་ཁབ་ཁ་ཤས་ཁ་ཤས་ལ་ཡོང་གི་ཡོད་རེད། འོ་དེ་ས་གནས་ཁ་ཤས་ལ་བསྐལ་པ་ཆགས་ནས་དུས་བར་དུ་ད་ལྟ་བར་དུ་ལ་འདི་འདྲ་ཚ་བ་ཡོང་མ་མྱོང་པ་ཞིག་སོང་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་སོགས་ཐམས་ཅད་ད་ཅི་འབྱུང་བ་བཞི་གི་མཁའ་རླུང་གཙང་མི་གཙང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དཔེ་མཚོན་གྱི་རྐྱེན་གྱིས་བསླད་ནས་འགྱུར་བ་100%འགྲོ་དགོས། ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་ནང་བཅུད་ཀྱི་སེམས་ཅན་ཅི་ཡིན་ན་མི་རྟག་པ་རེད། མི་རྟག་པ་ཡིན་ཏེ་བསམ་སྟེ་རྒྱུ་རྐྱེན་ལ་རག་ལས་པ་ཅིག་ཡིན་དུས་དེ་རྒྱུ་རྐྱེན་གཅིག་གིས་གཅིག་གི་སྟེང་དེ་གཅིག་གཅིག་དེད་ཡོང་དུས་དེ་གཅིག་གཅིག་ཁྲིད་ཡོང་དགོས་རེད་བ། དེ་ཚེ་ཚ་བ་མེད་ས་ལ་ཚ་བ་ལ་གྲང་བ་མེད་ས་ལ་གྲང་བ་རེད་འགྲོ་གི་རེད། ཆུ་ཆར་པ་མེད་ས་ལ་ཆར་པ་བབས་ཐེངས་ཁུར་འགྲོ་གི་རེད། དེ་ཅི་འདྲ་མི་འདྲ་རེད་འགྲོ་གི་རེད། དེ་སོགས་ཐམས་ཅད་འདྲ་བོ་རེད། བྱས་ན་དེ་རེད། དེ་སྒོས་ཉན་ན་ད་ཅི་མི་རྣམས་ཐམས་ཅད་སྣོད་བཅུད་ཐམས་ཅད་ནི་ལས་དང་རྟེན་འབྲེལ་རྐྱང་རྐྱང་གི་སྒོ་ནས་འབྲེལ་བསྡད་པ་ཡིན་དུས། དེ་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱི་ཅི་དེ་ངོ་ས་ནི་སྐྱིད་སྡུག་ནི་མེད། འདོད་ཆགས་ཞེ་སྡང་ལ་སོགས་པའི་དེ་ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་ནི་ཇེ་མང་རེད། ཇེ་མང་མང་འདི་དྲན་རྒྱུ་ཇེ་མང་ལས་རྒྱུ་ཇེ་མང་། འོ་ད་དེ་ལ་ཐོབ་ཐང་ཇེ་མང་རང་འདོད་རང་མོས་ཆེན་པོ་དགོས་ཟེར་ནས། འགྲོ་བ་མིའི་གི་ཐོབ་ཐང་དགོས་རེད་ཟེར་འདི་རང་དབང་དགོས་རེད་ཟེར་མི་དེ་དེ་རིང་ཁ་སང་སྨྲ་བརྗོད་རང་དབང་། བྱ་བ་བྱ་བྱེད་ལས་རང་དབང་། ཚང་མ་རང་དབང་རྐྱང་རྐྱང་ཞིག་དྲན་ཚད་ཐམས་ཅད་ལས་རྒྱུ་འབད་ཀྱི་དེ་ཞིག་ལས་རྒྱུ་འབྲས་ནི་མི་སྲུང་། ངོ་ཚ་བཀའ་དྲིན་ཡང་མེད། དེ་སོགས་ཐམས་ཅད་ཀྱི་དེ་ནི་ལས་སྡིག་པ་མང་པོ་བསགས། སྡིག་པ་མང་པོ་བསགས་པ་དེ་ལ་བརྟེན་པའི་རང་གི་ས་བོན་ཇི་ལྟར་གྱི་འབྲས་བུ་དེ་རྗེས་རིམ་རྗེས་ལ་ས་བོན་སྔོན་རེ་སྔོན་བཏབ་ན་འབྲས་བུ་རྗེས་རིམ་གྱིས་ཤེས་འོང་གི་ཁོ་ཆོས་ཉིད་བདེན་པར་བསླུ་བ་མེད་པ་རེད། དེ་སོགས་ཐམས་ཅད་ལ་རྒྱུ་རྐྱེན་འབྲེལ་བ་མང་པོ་ཅིག་ག་ས་ག་ནས་ཕྱི་འབྱུང་བ་བཞི་གི་འབྲས་བུ་གི་རྐྱེན་འཁྲུགས་པ་ལ་བརྟེན་ནས་འདྲ་མི་འདྲ་ཡོང་དགོས་རེད། ནང་གི་ལས་དང་སྤྱོད་པ་འདྲ་མི་འདྲ་མང་པོ་ཐམས་ཅད་སྲོག་ཆགས་འགྲོ་བ་མི་ལ་སོགས་པ་ཐམས་ཅད་ཀྱི་དེ་ལྷ་འདྲེ་མི་གསུམ་གཞན་དག་ཕར་གྱི་འགྲོ་བ་མི་རྐྱང་རྐྱང་གི་དེ་ཀྱི་མི་ལུས་ལེན་གྱིན་ལེན་གྱིན་ལས་བྱ་བ་གནའ་སྔ་མོའི་འདྲེ་འབྱུང་པོ་རྐྱང་རྐྱང་མ་གཏོགས་ཀྱང་འཇིག་རྟེན་པའི་བྱ་མ་མྱོང་མཁན་བྱ། བཤད་མ་མྱོང་མཁན་བཤད། བཟོ་མ་མྱོང་མཁན་བཟོ། འདི་ཇེ་མང་ཇེ་མང་རེད། དེ་ལ་བརྟེན་པའི་སྒོ་ནས་དེ་སྔའི་དཔེ་རྒྱུ་བྱུང་མ་མྱོང་བའི་གི་སྡུག་བསྔལ་མང་པོ་སྐྱེ་བ་དེ་ནི་བྱུང་དུ་བྱུང་རེད། ས་བོན་དེ་སྔའི་བཏབ་མ་མྱོང་གི་སྡིག་པའི་ས་བོན་བཏབ་བསྡད་ན་བྱུང་མ་མྱོང་བའི་གི་སྡུག་བསྔལ་གྱི་འབྲས་བུ་འབྱུང་དུ་འབྱུང་རེད། ལས་རྒྱུ་འབྲས་ཆོས་ཉིད་བསླུ་བ་མེད་པའི་བདེན་པ་ཡིན་ཏེ་དེའི་ཐོག་ནས་བྱུང་བསྡད་པ་ཅིག་དེ་འདྲ་རེད། དེ་ནི་ཐམས་ཅད་ད་ཅི་སྣོད་བཅུད་ག་ས་ག་གང་ས་གང་ལ་དེ་ནི་འབྲེལ་བ་ཡོད་བསྡད་པ་རྐྱང་རྐྱང་ཡིན་ཏེ། དེ་གུ་རུ་པདྨ་འབྱུང་གནས་ད་མ་ཤེས་པ་ཤེས་མི་སུ་གཅིག་དེ་སྔ་བྱུང་ད་ཟིན་མ་རེད། ད་ལའོ་དེ་ལས་མ་ཤེས་པ་དེ་ཤེས་འདུག་མི་སུ་གཅིག་ཡོང་རྒྱུ་ཡོད་ནི་མ་རེད། དེ་མེད་པ་ཡིན་དུས་དེ་ཁོང་ཤོག་ཅིག་དེ་དུས་གུ་རུ་གསུངས་འདུག་བ། རང་རང་སོ་སོའི་དགེ་བཅུ་གི་ཕྲེང་དེ་རང་རང་སོ་སོས་སྲུང་། ལེན་དགོས་སྲུང་དགོས་རྒྱུ་གི་བླ་མའི་གི་བཀའ་དམ་ཚིག་ཡག་པོ་སྲུང་། དེ་ནང་གི་ཡི་དམ་གྱི་སྔགས་དང་བསྙེན་པ་ལ་སོགས་པ་དང་སྒོམ་དང་ཕྱག་རྒྱ་ཏིང་ངེ་ལ་སོགས་པ་དེ་དག་གཡོ་བ་མ་བྱས་པ་དང་། རྒྱལ་ཁབ་ཡུལ་གྲུ་ཐམས་ཅད་ཚང་མ་དཔེར་ན་རྒྱ་མཚོ་ཆེན་པོའི་ནང་གི་གྲུ་གཟིངས་འཇིག་སོང་ན། དེ་རང་གི་གྲུ་གཟིངས་ཡར་བཟུང་ཐུབ་ཀྱི་མ་རེད། དེ་གྲུ་གཟིངས་ནང་ལ་ཡོད་དགོས་པའི་གི་རང་ལུས་རང་གིས་སྲོག་པའི་གི་སྐབས་གཅིག་གི་གོ་སྐབས་ཅིག་མཐོང་ས་ཅིག་རག་རྒྱུ་རེད། དཔེ་དེ་དང་བཅས་པ་ཡིན་དུས་དེ་རང་རང་སོ་སོའི་ལས་རྒྱུ་འབྲས་སྲུང་བསྡད་མི་དེ་སོགས་ཐམས་ཅད་ལ་ནི་རང་གི་སྡིག་པའི་ས་བོན་མ་བཏབ་ན་སྡུག་གི་འབྲས་བུ་ཤེས་རན་ཅི་མེད་རྩ་ནས། བཟོ་ས་རག་གི་རེད། བཀོ་ན་བཀོ་ས་རག་གི་རེད། བྲོས་ན་བྲོས་ས་རག་གི་རེད། བཟོ་ས་བྲོས་ས་ག་ཁུང་ལ་སོགས་པ་ག་ན་ག་ཁུང་ལ་སོགས་པ་དེ་སོགས་ཐམས་ཅད་ཡོད་ནི་རེད་དེ། རྐྱེན་གྱིས་བར་ཆད་ཀྱིས་ཁྱེར་ཐུབ་གི་མ་རེད། དེ་རང་མགོ་རང་གིས་འཐེན་པ་ལ་རང་གིས་བྱེད་དགོས་ཀྱི་རེད་མ་གཏོགས་རང་གིས་རང་མ་འགན་ན་གཞན་དག་དེ་དཀའ་མོ་རེད་བསམ་ནས། གུ་རུ་རིན་པོ་ཆེ་གིས་ག་ས་ག་ལ་གི་མ་འོངས་པ་ད་ལྟའི་གར་བྱེད་ཀྱི་རེད། གདམས་ངག་རེད། མ་འོངས་པ་གི་རྗེས་བསྟན་རེད། དེ་སོགས་ཐམས་ཅད་བསླབ་བྱ་སློབ་སྟོན་ཡང་ནས་ཡང་དུ་མཛད་དགོས་པ་དེ། དེ་སོགས་ཐམས་ཅད་ཐུགས་ལ་འཇགས་རྒྱུ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། དེ་ཡིན་དུས་ནངས་ཡར་ལངས་ནུབ་མ་ཉལ་ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས་རྒྱུ། དེ་ནས་ཡི་དམ་ཐུགས་རྗེ་ཆེན་པོ་ལ་སོགས་པ་གཙོ་བོ་བྱས་པའི་ད་གངས་ཅན་བོད་ཀྱི་ལྷ་སྐལ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་སོགས་པ་དེ་སོགས་ཐམས་ཅད་སྒྲུབ་རྒྱུ་རེད། དེ་སྔའི་ཕན་ཆོད་ལ་དེ་ཀྱི་ལྷོ་རྒྱ་འཛམ་བུ་གླིང་ལ་སྡུག་བསྔལ་སྣ་ཚོགས་འདྲ་རྒྱ་མི་འདྲ་གཏོང་འབྱུང་བ་བཞི་གི་གནོད་འཚེ་མང་པོ་བྱུང་བྱས་ཏེ་རྒྱལ་ཁབ་ནས་རྒྱལ་ཁབ་ཡུལ་ཁམས་ནས་ཡུལ་ཁམས་ཐམས་ཅད་ནས་ས་གཡོ་ཐེངས་གཅིག་གི་ནང་ལོགས་བོད་འགྲོ་མི་ཆེད་དུ་ཆུ་གི་གངས་ཆག་དང་ཤོ་ཐེངས་གཅིག་གི་ནང་ལོགས་ཚང་མ་རྩ་མེད་རེད་འགྲོ། ཅི་འདྲ་རེད་ཟེར་གི་དེ་ང་ཚོ་བོད་ལ་འོང་རྒྱུ་མེད་པ་དེ་ཁོང་རྣམ་པ་ནང་གི་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་བོད་ཀྱི་སྐྱེ་འགྲོ་ཐམས་ཅད་དེ་མི་ངན་གྱི་ཁྱད་ཀྱིས་བཟུང་སོང་གི་དེ་འདྲའི་སྐྱེས་པ་དེ་རྩ་བ་ཉིད་ནས་མ་རེད། དེ་དུས་ཀྱི་འཇལ་དགོས་ཀྱི་ཡིན་ནོ་བཤད་ན་དེ་སུ་གི་བསམ་ན་སུ་དེ་ནོར་བ་འཁྲུལ་བ་ཡིན་དུས་ཙང་ནས་དེ་དེ་སྔའི་ཕན་ཆོད་ཁོང་རྣམ་པ་ནང་བཀའ་དྲིན་ཡིན་དུས་དེ་ནི་ཡིན་པ་ལ་ཡིན་པ་ཧ་གོ་གི་དོན་རྟོགས་པའི་ཐོག་ནས་དེ་རང་རང་སོ་སོའི་ཅིག་སྔགས་དང་བསྙེན་པ་ཅི་ཐུབ་གང་ཐུབ་དམ་པའི་ཆོས་ལ་སྒྲུབ་རྒྱུ། གཞན་ཕན་ཆེན་པོ་ཅིག་སྒྲུབ་མ་ཐུབ་ན་ཡང་ཅིག་གཞན་གནོད་གཞི་དང་བཅས་པ་སྤོང་ཆེ་ཐུབ་ཆུང་ཐུབ་ཞིག་གནོད་མི་བྱ་བསམ་པ་ལྟ་བུ་དེ་འདྲའི་གི་སེམས་བཟང་བསམ་བཟང་ཅིག་གི་སྒོ་ནས་ཁོ་ནས། དགེ་བའི་གི་ས་བོན་འདྲ་ཆེ་ཐུབ་ཆུང་ཐུབ་བཏབ་བསྡད་ན་འབྲས་བུ་གི་བདེ་སྐྱིད་དེ་རང་ལ་འབྱུང་རྒྱུ་ཡོད་པ་དེ་བརྒྱ་ཆ་100་ཡིན་དུས་ཙང་ནས་འོ་ད་དེ་འདྲའི་བྱེད་ཆོག་རྒྱུ་དེ་གལ་ཆེན་པོ་ཡིན་ས་རེད། དེ་དེ་ནི་ཐམས་ཅད་འདྲ་བོ་ད་ཁྱེད་དུ་མི་འདྲ་བོ་སུ་ཡོད་ན་མེད་ན་ད་ངས་ནི་དེ་ཚེ་ཞིག་ཨེ་རེད། ཧ་ཅང་གི་དེ་ནི་དོན་དག་ཆེན་པོ་ཅིག་མ་རེད་ཟེར་རྒྱུ་ཅི་མིན་གི་དེ་ད་ཅི་རེད་ཟེར་དགོས་ན་དེ་འདྲའི་འདྲ་ཅིག་རེད་འདུག་ཡ་ཡ་ཐུགས་རྗེ་ཆེ།